ཨ་ནི་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོ་ལ་ལོ་གསར་གྱི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡ་ཡིན། སྤྱིར་བཏང་གི་ལོ་གསར་པ་ཟེར་དུས་ཙམ་པ་ང་ཚོ་དགའ་སྤྲོ་དང་ཨ་ནི་ཅིག་གི་གཞས་ཞབས་བྲོ་འཁྲབ་ཡ་དང་དེ་འདྲས་ད་མང་པོ་ཅིག་གནང་གི་ཡོད་རེད། རེད་དེ་ད་སྟབས་མ་ལེགས་པ་ཅིག་ལ་ཡ་འདས་པའི་ལོ་ནང་ལ་ཨ་ནི་བོད་སྟོད་ཁུལ་ལ་ད་ས་ཡོམ་གྱི་གོད་ཆག་བྱུང་བྱས་མི་མང་པོ་ཅིག་ཚེ་སྲོག་ཤོར་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ལོ་ལོ་གསར་དེ་ང་ཚོ་འཚམ་པོ་ཅིག་དང་འོས་པོ་ཅིག་གནས་སྟངས་ལ་དཔག་པའི་གི་གོ་སྒྲིག་ཞུ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་འདས་པའི་ལོ་གཅིག་ནང་ལོགས་ལ་ཡང་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་བཤད་པ་ཡིན་ན་ཨ་ནི་བོད་ནང་ལོགས་ལ་ད་གནས་སྟངས་ཇེ་སྡུག་ཇེ་སྡུག་ཏུ་འགྲོ་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་བོད་ནང་ཡོད་མཁན་གྱི་བོད་མི་འདི་གས་དེ་ཨ་ནི་སེམས་ཤུགས་མ་ཆག་པ་བྱས་རྗེས་ད་ད་ལྟ་བར་དུ་སྐུ་ལས་བསྐྱོན་པ་རེད། བཙན་བྱོལ་ནང་ཡོད་མཁན་ཚོ་ཡིན་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་བར་དུ་ང་ཚོ་བོད་རྒྱའི་དཀའ་རྙོག་གནས་སྟངས་འདི་ད་རྒྱལ་སྤྱིའི་ནང་ལོགས་ལ་ཡང་མ་ཡལ་བ་བྱས་བྱས་གསོན་པོ་ལྷག་ཐུབ་ཡ་འདི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ད་ད་ལྟ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ལ་ཕེབས་ཀྱི་ཡོད་རེད། གོ་སྟོན་རེད། ད་ལོ་ལོ་འཁྲུངས་ལྷ་ཡར་བསུ་ནས་བྱས་བྱས་ད་ལོ་ལོ་འཁོར་མོ་གཅིག་ནི་ང་ཚོ་བྱམས་བརྩེའི་ལོ་ཟེར་ནས་སྲུང་བརྩི་ཞུ་ཡ་དུས་ཆེན་བྱས་བསྡད་ཡོད་རེད། ཨ་ནི་དུས་རབས་21་པ་འདིའི་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་གཙོ་བོ་གྱུར་པའི་གི་དགོངས་པ་འདི་གའི་འདི་ཨ་ནི་འཛམ་བུ་གླིང་གི་མི་ལ་ཡང་ཤེས་རྟོགས་དང་གོ་རྟོགས་ཡོང་ཐུབ་པ་བཟོ་དགོས་ཡ་འདི་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་བོད་མི་ཚང་མ་ལོག་སེམས་ཤུགས་མ་ཆག་པ་བྱས། མུ་མཐུད་ནས་བོད་སྤྱི་པའི་རྩ་དོན་ལ་ཡང་ཨ་ནི་འབད་འབུངས་བྱེད་དགོས་ཡ་དང་། ལྷག་པར་དུ་བཙན་བྱོལ་ནང་ལ་ཡོད་མཁན་བོད་མི་ལྷག་པར་དུ་གཞོན་སྐྱེས་ཚོ་ཡིན་པ་ཡིན་ན་ད་ཁོར་ཡུག་ག་པར་གནས་ཡོད་པ་ཡིན་ནའི་ཨ་ནི་སོ་སོ་སོའི་གི་མི་རིགས་ལ་འགན་འཁྱེར་དགོས་ཡ་གི་ལས་འགན་འཕར་མ་ཅིག་ཡོད་བསམ་པའི་ཐོག་ནས་ལས་ཀ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་ཅིག་རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱེད་བྱས་ནས་རྒྱུན་ལྡན་ནས་སྐུ་མདུན་བཀའ་གནང་གི་ཡོད་པ་ནང་བཞིན་བྱས་ནས་ང་ཚོས་དེ་གཙོ་བོ་བཞག་བྱས་ཨ་ནི་ལས་ཀ་བྱས་ནས་འགྲོ་བསྡད་ཀྱི་ཡོད། ཚང་མ་ལོ་ཧུར་ཐག་པ་དང་གནང་རོགས་གནང་། ཨ་ནི་ང་ཚོ་ནང་ཁུལ་འཆམ་མཐུན་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ནུས་པ་མཉམ་སྤུངས་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་བྱས་ནས་ང་ཚོ་ལས་ཀ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་དེའི་ཐོག་ལ་ཡང་ཚང་མ་ལོ་འབད་འབུངས་གནང་རོགས་བྱེད་བྱས་ནས་ཨ་ནི་སླར་ཡང་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ།